ཨོ་ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དམིགས་བསལ་གནས་ཚུལ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་སྲིད་གཞུང་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ལ་གྷི་རིན་ལན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གསལ་བཤད་དང་ཡང་ན་ཟུར་ཟའི་གི་སྐད་ཆ་ཆེན་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤི་ཡ་སྲིད་གཞུང་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཌོ་ནལ་ཊམ་གི་ད་སྲིད་ཇུས་གྷི་རིན་ལན་དང་འབྲེལ་བའི་ཐོག་ནས་གསལ་བཤད་དང་ཡང་ན་ཨ་མི་རི་ཀ་ལ་ཟུར་ཟ་ཁྱད་གསོད་ཆེན་པོ་འདྲ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཤག་ད་དེ་ག་འདྲ་རེད་འདུག་ཟེར་ཙམ་པ། རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་གྷི་རིན་ལན་ཟེར་རྒྱུ་དེ་ཨ་མི་རི་ཀ་གིས་ག་རེ་བྱས་ན་མ་བྱས་ན་གང་ལྟར་ལེན་རྒྱུ་ཡིན་པའི་གི་ཨ་ནི་ཆི་ཟེར་གི་རེད། ཐག་གཅོད་ཟིན་པ་དང་དེ་ལ་འགྱུར་བ་གང་ཡང་མེད་ཚུལ་གི་དང་། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གིས་ཡང་ནས་བསྐྱར་དུ་བཤད་པ་མ་ཟད། ལྷག་པར་དུ་ད་ཕ་ནང་ལས་སུའུ་ཙི་ལན་ནང་ལོགས་འཛམ་གླིང་གི་དཔལ་འབྱོར་ཚོགས་ཆེན་ཚོགས་སྐབས་སུ་ལས་ཁོ་རང་གི་རྦད་དེ་ཤག་ནས་ཡོངས་གྲགས་ཀྱི་ཐོག་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ནས། དེ་དང་འབྲེལ་བའི་ད་ལྟ་ཡུ་རོབ་རྒྱལ་ཁབ་དང་ཨ་མི་རི་ཀ་བར་ལ་ཨ་ནི་ཅིག་འགལ་ཟླ་རྩོད་གླེང་མང་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་སྐབས་མཚམས་ཀྱི་ཁྲོད་ནས་ཨ་ནི་ར་ཤི་ཡ་གི་སྲིད་གཞུང་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཌོ་ནལ་ཊམ་གི་བྱེད་སྟངས་འདི་ལ་གསལ་བཤད་དང་ཡང་ན་ཟུར་ཟའི་གི་སྐད་ཆ་ཆེན་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་ཤག་དེ་ཡིན་ཙམ་པ་ད་དེ་གཙོ་བོ་བཤད་མཁན་དེ་འདྲ་ཡིན་ན་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཊིན། དེ་བཞིན་ཁོ་རང་ཚོ་གི་ཕྱི་སྲིད་ཀྱི་མགྲིན་ཚབ་པ། དེ་བཞིན་གྱི་ནི་ཕྱི་སྲིད་བློན་ཆེན་དེ་ཚོ་ཡིན་པ་ཟེར་དགོས་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་ཕུ་ཊིན་གྱི་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་གྷི་རིན་ལན་ཟེར་ཡ་འདི་ཨ་ནི་ཅིག་ར་ཤི་ཡ་གི་ཆི་ཟེར་དགོས་རེད། ཅིག་དམིགས་བསལ་གྱི་བསམ་བློ་གཏོང་དགོས་ཀྱི་གནད་དོན་ཅིག་དེ་འདྲ་ཅིག་རྩ་བ་ཉིད་ནས་མ་ཡིན་པ། ད་རྡོག་རྡོག་བཤད་པ་ཡིན་ན་ར་ཤི་ཡ་ཅིག་གྷི་རིན་ལན་ལ་ཇུས་གཏོགས་གང་ཡང་མེད་ཚུལ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་ཆགས་བསྡད་ཤག་ད་དེ་ལན་འདེབས་ཅི་ཆགས་ཡོད་ཟེར་ན། དེ་སྔོན་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གིས་བཤད་རྒྱུ་དེ། ཨ་མི་རི་ཀ་གིས་གྷི་རིན་ལན་ལ་མ་ལོངས་པ་ཡིན་ན་ཨ་ནི་ར་ཤི་ཡ་དང་ཡང་མིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལེན་སྲིད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ལ་མེད་རེད། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ར་ཤི་ཡ་གིས་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་དེ་ལ་ཁོ་རང་ཚོ་འབྲེལ་བ་རྩ་བ་ཉིད་ནས་མེད་ཚུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་འདུག་གཉིས་པ་དེ་ག་རེ་བཤད་འདུག་ཟེར་དུས་ཙམ་པ། གཉིས་པ་དེ་ཨ་ནི་གྷི་རིན་ལན་ཟེར་རྒྱུ་དེ་ཨ་ནི་ཅིག་ཌེན་མཱག་དང་ཨ་མི་རི་ཀ་གཉིས་བར་གྱི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ར་ཤི་ཡ་དེ་ནང་ལོགས་ལ་དམིགས་བསལ་གྱི་ཐེ་གཏོགས་བྱེད་རྒྱུ་དང་དེ་འདྲ་ཟེར་རྒྱུ་རེད་པ། དེ་འདྲ་རྩ་བ་ཉིད་ནས་མེད་ཚུལ། དེ་ཡིན་དུས་ཙམ་པ་ཨ་ནི་དེའི་གི་ད་ག་རེ་སྟོན་འདུག་ཟེར་དུས་ཙམ་པ། ར་ཤི་ཡ་གིས་ཅིག་གྷི་རིན་ལན་ལེན་རྒྱུ་དེ་ལ་ཅིག་དམིགས་བསལ་གྱི་ཐེ་གཏོགས་བྱེད་པ་དང་དེ་འདྲ་གང་ཡང་མེད་པ། དེ་ཨ་ནི་ཁ་གསལ་པོ་གི་ཐོག་ནས་ཌེན་མཱག་དང་ཨ་མི་རི་ཀ་གཉིས་བར་གྱི་ནི་གནད་དོན་ཅིག་ཡིན་ལུགས་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་གསུམ་པ་དེ་ག་རེ་བཤད་འདུག་ཟེར་ཙམ་པ། གསུམ་པ་དེ་ད་ཨ་མི་རི་ཀ་གིས་བཤད་རྒྱུ། ར་ཤི་ཡ་དང་ཡང་མིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཨ་ནི་ཅིག་དེ་གཉིས་ཀྱི་ད་ལྟ་འཆར་གཞིའི་གོང་ནས་གྷི་རིན་ལན་ལེན་རྒྱུ་ཡིན་པའི་གི་བཤད་བསྡད་ལ་མེད་རེད། དེ་ཡིན་ཙམ་པ་ད་དེའི་ཡོངས་གྲགས་ཐོག་ནས་ནི་རྩ་བ་ཉིད་ནས་ངོས་ལེན་བྱས་མེད་པ་ཟེར་གྱི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་དང་དེ་ལ་གཙོ་བོ་བཤད་རྒྱུ་དེ་ཨ་ནི་ཅིག་གྷི་རིན་ལན་ལེན་རྒྱུ་ཟེར་ཡ་འདི་འདྲ་གི་ཐོག་ལ་ཨ་ནི་ཅིག་ར་ཤི་ཡ་རྩ་བ་ཉིད་ནས་ཐེ་གཏོགས་མེད། དེ་ནང་ལོགས་ལ་ཅིག་དེ་འདྲ་གི་འཆར་གཞི་ཟེར་ཡ་དེ་འདྲ་གང་ཡང་མེད་ཟེར་ནས་དེ་འདྲ་གི་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་ད་བཞི་པ་དེ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཕུ་ཊིན་གྱིས་ད་དེ་ཨ་མི་རི་ཀ་ལ་ཟུར་ཟ་དང་ཨ་ནི་ཁྱད་གསོད་སྐད་ཆ་འདྲ་ཅིག་རེད་འགྲོ་ཡོད་ས་རེད། དེ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་ལོ་རྒྱུས་ནང་ལོགས་ནས་ཨ་ནི་ཨ་མི་རི་ཀ་གིས་ས་ཁུལ་རྒྱ་སྐྱེད་གཏོང་རྒྱུ་ཟེར་ཡ་ཅིག་རེད་པ། Territory Expansion ལབ་ཡ། འདི་དེ་འདྲ་གི་གནད་དོན་ཅིག་རེད་བསྡད་ཡོད་རེད། དཔེ་འདྲ་ཆ་བཞག་ན་ཨ་ལ་སི་ཀ་ཟེར་རྒྱུ་དེ་དུས་རབས་19ཚན་ནང་ལོགས་ཨ་མི་རི་ཀ་གི་ཉོ་འཇོག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་འདི་ག་རེ་གི་ཐོབ་རྒྱུ་ཅིག་རེད་ཟེར་ན། ཨ་མི་རི་ཀ་གི་ཁོ་རང་ཚོ་གི་ད་སྲིད་དོན་གི་ས་ཁོངས་གི་ཁྱབ་ཚད་དེ་ཕར་རྒྱ་སྐྱེད་བྱེད་ཆེད་འགྲོ་ཡག་ཆེད་དུ། Geopolitical ལབ་ཡ་འདི་རྒྱ་སྐྱེད་བྱེད་ཆེད་ཀྱི་གཏོང་ཡག་ཆེད་དུ་ཨ་ལ་སི་ཀ་ཟེར་ཡ་དེ་ཚོ་ཉོས་ཡོད་རེད། རྡོག་རྡོག་བཤད་ན་ད་དེ་ཁོ་རང་ཚོ་གི་ཁྲིམས་མཐུན་དང་དེ་འདྲ་གི་གང་ཡང་ཐོག་ནས་ཨ་ནི་ཅིག་དཔུང་འཇུག་དང་དེ་འདྲ་གི་ཐོག་ནས་འཇོན་གི་མེད་པ། ཁྲིམས་མཐུན་གི་ཐོག་ནས་མ་ཡིན་པ། ད་གང་ལྟར་དེ་སྒོར་མོ་གི་བེད་སྤྱོད་གཏོང་བའི་ཐོག་ནས་ཉོས་བཞག་པའི་གི་དེ་འདྲ་གི་ཅིག་ཡིན་དུས། ཨ་ནི་ད་རེས་གྷི་རིན་ལན་དེ་ཁོ་རང་ཚོ་གི་ཉོས་པའི་དབང་དུ་བཏང་བ་ཡིན་ན། ཨ་རི་གི་སྒོར་མོ་ཕལ་ཆེར་ས་ཡ། ད་ཨ་ལ་སི་ཀ་དེ་དང་བསྡུར་བ་ཡིན་ན། ཨ་ནི་ས་ཡ་ད་200ནས་250ཙམ་གི་ཉོ་ཐུབ་ཡ། ཉོ་ཆོག་སྲིད་པ་རེད་ཟེར་ཞུ་ར་བ། ད་གང་ལྟར་དེ་འདྲ་གི་ཁོ་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨ་མི་རི་ཀ་གི་ད་ལྟ་གྷི་རིན་ལན་ལེན་རྒྱུ་དེ་གཙོ་བོ་ཁོ་རང་ཚོ་གི་ཁེ་བཟང་གི་ཆེད་དུ་དང་། ལྷག་པར་དུ་ཨ་མི་རི་ཀ་གི་ས་ཁོངས་སྲིད་དོན་འདི་རྒྱ་སྐྱེད་གཏོང་ཡག་གི་ཆེད་དུ་ཡིན་པ་ལ་ཨ་ནི་ ཟུར་ཟ་གི་སྐད་ཆ་ཤུགས་ཆེན་པོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ད་ལྟ་ཨ་མི་རི་ཀ་གི་ཕྱི་སྲིད་བློན་ཆེན་སར་གེ་ལ་རོབ་ལབ་ཡ་ཅིག་ཡོད་རེད་པ། རྒད་པོ་དེ་གིས་ག་རེ་བཤད་འདུག་ཟེར་ཙམ་པ། ཨ་ནི་གྷི་རིན་ལན་ཌི་ཟེར་ཡ་དེ་ཧ་ལས་པ་གི་གནད་འགག་ཆེན་པོ་ཞིག་ཆགས་པ་དེ་ཨ་མི་རི་ཀ་གིས་གླེང་ན་མི་འགྲིག་ཚུལ། ཧ་ཅང་གི་ཤུགས་ཆེན་པོ་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དཔེར་ན་ཁོ་གི་དཔེ་གཅིག་བཞག་ཤག་དཔེ་དེ་ག་རེ་བཞག་འདུག་ཟེར་ཙམ་པ། ད་ར་ཤི་ཡ་གིས་2014་ལོར་ལ་བཙན་བཟུང་བྱས་པའི་གི་ཡུ་ཁུ་རེན་གི་ས་ཆ་ཁི་རི་མི་ཡ་ཟེར་ཡ་ཅིག་ཡོད་རེད་པ། འདི་ར་ཤི་ཡ་ལ་ཆ་མཚོན་པ་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་པ། ལྷག་པར་དུ་ཡུ་ཁུ་རེན་ནང་ལོགས་ལ་ད་དཔུང་འཇུག་བྱེད་ས་དང་དེ་འདྲ་གི་ཐོག་ནས། དེ་ཡིན་ཙམ་པ་ད་དེའི་ས་ཆ་འདི་ཁི་རི་མི་ཡ་ཟེར་ཡ་དེའི་ཨ་ནི་ཅིག་གྷི་རིན་ལན་དང་གཅིག་པ་གཅིག་རྐྱང་གི་གལ་གནད་ཆེ་ཆུང་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཅིག་ཡིན་དུས། ཨ་ནི་འདི་ཨ་མི་རི་ཀ་གིས་གླེང་བ་ཡིན་ན་རང་བཞིན་གྱི་ར་ཤི་ཡ་དང་དེ་ཚོ་གི་ཐོག་ལ་ཉེན་ཁ་ཡོད་པའི་གི་ཁོ་རང་གི་བརྡ་ལན་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་ཕྱི་སྲིད་ཀྱི་ཁོ་ཚོ་གི་མགྲིན་ཚབ་པ་དེ་འདྲ་ཅིག་ཡིན་བསམ་བྱུང་། ཌི་མི་ཊི་རི་པེ་སི་ཀོབ་ཡང་ཅིག་ཡོད་རེད། ཁོ་སྐད་ཆ་ཅིག་བཤད་འདུག་ཟེར་ཙམ་པ། ཨ་མི་རི་ཀ་གིས་གྷི་རིན་ལན་ཟེར་ཡ་དེ་གླེང་བ་ཡིན་ན་ཨ་ནི་འཛམ་གླིང་གི་ལོ་རྒྱུས་དེ་ཞིབ་ཏུ་ཨ་ནི་ཅིག་གསར་པ་ཅིག་བཟོ་དགོས་ཡ་དེ་འདྲ་ཅིག་རང་བཞིན་གྱི་ཆགས་ཡོང་གི་རེད་ཟེར་ནས་རྡོག་རྡོག་ཅིག་ཡོད་རེད་ཟེར་ན། ད་གྷི་རིན་ལན་ཨ་མི་རི་ཀ་གིས་བླངས་པ་ཡིན་ན་དེའི་གྷི་རིན་ལན་གི་ས་ཁུལ་ཨར་ཀི་ཊིག་གི་ལབ་ཡ་ས་ཁུལ་འདི་ཚོ་ཚང་མ་ཟད་པའི་གི་ར་ཤི་ཡ་དང་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་རང་བཞིན་གྱི་འགུལ་སྐྱོད་ཆེན་པོ་གཏོང་དགོས་པའི་གི་བཟོ་རྒྱུ་འཛམ་གླིང་སྤྱི་ཡོངས་ལ་ཟེར་ཡ་ཅིག་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ད་ལྟ་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་ཡིན་བསམ་བྱུང་། ཁོ་སྔོན་མ་ཨ་མི་རི་ཀ་ནང་ལོགས་ལ་ད་དམིགས་བསལ་གྱི་གྲོས་མཐུན་དང་དེ་འདྲ་འབྲེལ་བའི་ཐོག་ནས་མང་པོ་ཅིག་གསུངས་བསྡད་པའི་དེ་འདྲ་གི་ཡོད་རེད། གཙོ་བོ་དེ་ཁོ་དཔལ་འབྱོར་ཆེད་ལས་པ་དེ་འདྲ་ཅིག་ཡིན་བསམ་བྱུང་། ཁོ་གིས་ག་རེ་བཤད་ཡོད་འདུག་ཟེར་ཙམ་པ། ད་ཨ་ནི་མཐོང་ཆུང་དང་ཡང་ན་ཁྱད་གསོད་དེ་འདྲ་གི་ཨ་མི་རི་ཀ་གི་ཌོ་ནལ་ཊམ་ལ་ཨ་ནི་ཕ་རྒན་ཟེར་ལབ་ནས། ཕ་རྒན་ད་དབྱིན་ཇི་ནང་ལབ་པ་ཡིན་ན་ཌེ་ཌི་ལབ་ཡ་དེ་མི་རེད། དེ་ཡིན་ཙམ་པ་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ཁྱོད་རང་ཚོ་གི་ཕ་རྒན་ལ་ཨ་ནི་ཅིག་ཁོང་ཁྲོ་མ་ལངས་འོང་ཟེར་ནས་ཁོ་སྐད་ཆ་དེ་འདྲ་བཤད་ཡོད་འདུག་དེ་ཡིན་དུས་དེ་གི་མཚོན་དོན་གཉིས། གཅིག་དེ་ཅི་རེད་ཟེར་ཙམ་པ། ཨ་ནི་ཌོ་ནལ་ཊམ་ལ་རང་བཞིན་གྱི་ཅི་ཟེར་གི་རེད་པ། ཅིག་མཐོང་ཆུང་གི་སྐད་ཆ་ཤུགས་ཆེན་པོ་ཅིག་ཁོ་ཕ་རྒན་ལྟ་བུ་ཅིག་རེད་ཟེར་ཙམ་པ། དེ་ལ་ཨ་ནི་ཅིག་དོན་དངོས་ཀྱི་ཐོག་ནས་བཤད་ན་ཕ་རྒན་མ་ཡིན་པ་མ་ཟད་པའི་ད་ལྟ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་ན་ལས་མ་རེད། དེ་ཡིན་ཙམ་པ་ད་ཁོ་རང་གི་ཨ་ནི་ང་ད་ལྟ་ཨའི་སི་ལན་ལབ་ཡ་དེ་ཚོ་གི་ཕ་རྒན་ཟེར་ནས་ལབ་གི་འདུག་ཟེར་དུས་ཁོ་ད་དེའི་གི་མཐོང་ཆུང་གི་སྐད་ཆ་ཅིག་བཤད་པ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་ལྷག་པར་དུ་བྱང་ཆིངས་སྒྲིག་འཛུགས་དང་དེ་ཚོ་ལ་ཨ་ནི་ཅིག་ད་ཅི་ཟེར་གི་རེད་པ། ཅིག་ཁྱད་གསོད་ཀྱི་སྐད་ཆ། ཨ་ནི་ད་ལྟ་ད་ཨ་མི་རི་ཀ་དང་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་དེ་ཚོ་གི་བར་ལ་འགལ་ཟླ་ཆེན་པོ་ལྷག་པར་དུ་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་དུས། རྡོག་རྡོག་བཤད་པ་ཡིན་ན་ད་ཁོ་རང་ཚོ་འཐུས་ཤོར་རྒྱལ་ཁབ་གཅིག་རེད་པ། ཡིན་པ་ཡིན་ནའི་ད་ད་ལྟ་ཌོ་ནལ་ཊམ་གྱི་བཤད་ལུགས་ཤིག་དང་མང་པོ་རྒྱུ་མཚན་ལ་བརྟེན་ནས་རྦད་དེ་དུམ་བུར་འགྲོ་ཡི་གི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་དུས། ད་དེ་ར་ཤི་ཡ་གི་ལྟད་མོ་བཏང་ནས་རྦད་དེ་གད་མོ་ཤོར་བསྡད་པའི་གི་གནད་དོན་དེ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་པ། དེ་ཡིན་ཙམ་པ་དེ་རང་བཞིན་གྱི་ཨ་ནི་ཅིག་ཟུར་ཟ་གི་སྐད་ཆ། མཐོང་ཆུང་གི་སྐད་ཆ་ཤུགས་ཆེན་པོ་ཅིག་དེ་འདྲའི་ཅིག་ལབ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙམ་པ་ད་ལྟ་ཨ་མི་རི་ཀ་གི་ཨ་ནི་སྲིད་ཇུས་འཛིན་པའི་གི་རྒྱུ་མཚན་འདི་གི་ཞབས་ཞུ་ལ་བརྟེན་ནས་ད་ལྟ་ད་ཁོ་རང་ཚོ་བར་ལ་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་བར་ལ་ད་བརྟན་ལྷིང་མིན་པའི་གི་རྩོད་གླེང་ཆེན་པོ་ཅིག་འགྱུར་བསྡད་ཀྱི་འདི་འདྲ་ཡིན་ན། ད་ར་ཤི་ཡ་དང་ཨ་མི་རི་ཀ་གི་ད་མཐུན་ཕྱོགས་རྒྱལ་ཁབ་མ་ཡིན་པ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་གཞན་པ་ད་རྒྱལ་ཁབ་དེ་འདྲར་ཆ་མཚོན་པ་ཡིན་ན་གད་མོ་ཤོར་ཡ་དང་ལྟད་མོ་ལྟ་ས་གི་གཞི་ཅིག་རུ་འགྱུར་གི་ཡོད་པའི་གི་གནས་སྟངས་གསལ་པོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་དེ་ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཡོངས་གྲགས་ཐོག་ནས་ཨ་མི་རི་ཀ་གི་ཞབས་ཞུ་ལ་ཨ་ནི་ལན་དང་ཡང་ན་མཐོང་ཆུང་ཁྱད་གསོད་ཀྱི་སྐད་ཆ་ཟུར་ཟ་གི་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་ཡང་ཏག་ཏག་ཡང་ལོག་ཤོང་ཡིན་དང་གནས་གསར་པ་ཤེས་ཀྱི་རེད། དེ་འདྲའི་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།